ཁམས་རི་བོ་ཆེ་རྫོང་ནི་བོད་ལྗོངས་ཀྱི་ཤར་ཕྱོགས་ཆབ་མདོ་གྲོང་ཁྱེར་གྱི་ནུབ་བྱང་ལ་ཡོད། ཆ་སྙོམས་མཚོ་འཕགས་4000ལྷག་ལྡན། ཡུལ་ཚོ་དང་གྲོང་རྡལ་10། སིམ་འཛུལ་གྲོང་ཚོ་105། མི་གྲངས་60000ལ་ཉེ་བ་འདུག་རྒྱ་ལམ་སྲིད་ཇུས་7དང་ཉིན་སྐྱིད་4ཡི་སྣོལ་མཚམས་སུ་ཆགས་ཡོད། ལོ་རྒྱུས་ཐོག་སྒ་རི་བོ་ཆེ་དང་མདོ་ཁམས་ཡེ་ཤེས་རི་བོ་ཆེ་སོགས་འབོད་སྲོལ་འདུག་ལ། དེ་སོང་བོད་ཤར་སྨད་རིན་པོ་ཆེའི་མུ་ཏིག་དང་བོད་ལྗོངས་ཀྱི་སེང་བལ་རྩེར་ཆུང་བ་ཁམས་པའི་མེ་ཏོག་གླིང་གི་མཚན་སྙན་ཐོན་འདུག་དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་བོད་ལྗོངས་ཆབ་མདོ་གྲོང་ཁྱེར་རི་བོ་ཆེ་རྫོང་དུ་སོང་ནས་ས་གནས་དེའི་རིག་གནས་པ་རྒན་བསོད་ནམས་ཆོས་ལྡན་དང་རྒན་རྡོ་རྗེ་རྒྱལ་མཚན་གཉིས་དང་མཉམ་དུ་རི་བོ་ཆེའི་སྣོད་བཅུད་རིག་གནས་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། རྒན་རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ངོ་མ་རི་བོ་ཆེ་ས་ཞིག་པོ་འགོ་གོ། ང་ཚོ་ད་ཁམས་པ་བརྙན་འཕྲིན་གྱི་གདོང་ད་ལོ་རི་བོ་ཆེ་རྫོང་གཉིས་ཀྱི་མཉམ་འབྲེལ་བཟོ་ནས་ཐད་གཏོང་གི་བྱེད་སྒོ་ཆེན་པོ་ཞིག་སྤེལ་རེད། ད་དེ་དུས་དང་པོ་ད་འདི་དུས་མཛེས་སྡུག་རི་བོ་ཆེ་གཙང་གསུམ་མེ་ཏོག་གླིང་ཟེར་གྱི་མེ་ཏོག་ན་ཅི་ཡ་རྒྱ་རེད་དྲན་གྱི་རེད། ད་མེ་ཏོག་མི་ཚད་ནི་ད་རི་ཡག་མོ་སྤྲོ་མོ་གི་ང་ཚོ་རྒྱ་རི་གྱི་ད་ད་ཅི་རྫ་རི་ཡིན་ནི་འདྲ་བྲག་རི་ཡིན་ནི་འདྲ་སྤང་རི་ཡིན་ནི་འདྲ་ནགས་རི་ཡིན་ནི་འདྲ་ད་རུང་ངེད་ཀྱི་ཡག་འདི་དགུན་ཁ་དེ་ཚོ་ལ་གངས་རི་ཡོད་ཀྱི་རེད་རེད་གི། རེད་གི། རི་བོ་ཆེ་རི་བོ་ཆེ་ཟེར་དུས་ལ་གི་ཅི་རི་དང་འབྲེལ་བ་ན་ཡོད་ལེ་རེད་གི། རི་དང་གི་འབྲེལ་བ་ཆེན་པོ་ལེ་རེད། ཨང་གི། དེ་དེ་རིང་ཨ་ཁུ་བྱམས་པ་གཙོ་བོ་བཟོ་ལས་ཁང་ཁམས་པའི་བརྙན་འཕྲིན་ཁང་རི་བོ་ཆེ་གི་ས་ཆ་ལ་ཕེབས་པ་ལ་ཐོག་མར་ངས་དགའ་བསུ་ཞུ་རྒྱུ་ཡིན། ལགས་སོ་གི་ཐུགས་རྗེ་ཆེ། དེ་རི་བོ་ཆེ་རི་བོ་ཆེ་ཟེར་བ་དེ་དེ་རི་བོ་ཆེ་གི་སྐོར་ནས་བཤད་དུས་ཕལ་ཆེར་རི་དང་ཁ་བྲལ་ཐབས་མེད་པ་ལྟ་བུ་ཅིག་ཨང་གི། རེད་དོ་ལེ། ཨང་གི། དཔེ་ཆ་བཞག་ན་དམངས་ཁྲོད་ཀྱི་གླུ་གཞས་རྒྱག་གི་འདུག་ལ། སྒ་རི་བོ་ཆེ་ཡི་རི་ཡི་རི་མགོ་ནས། ཤིང་ཡག་ཤིང་ཐམས་ཅད་ཙན་དན་སྡོང་པོ་རེད། བྱ་མ་བབས་ཐམས་ཅད་རྨ་བྱ་ལྗང་ལྗང་རེད། སྒྲོ་ཡར་ལས་བུམ་པའི་ཁ་རྒྱན་རེད། དེ་ནང་བཞིན་གྱི་སྒ་རི་བོ་ཆེ་ཡི་རི་ཡི་རི་མགོ་ནས། བྲག་ཡག་ཤིང་ཐམས་ཅད་རྡོ་རྗེ་བྲག་རི་རེད། སྒྲོ་ཡར་ལས་འདབ་མའི་གཤོག་ཡག་རེད། དེ་ནང་བཞིན་གྱི་སྒ་རི་བོ་ཆེ་ཡི་རི་ཡི་རི་མགོ་ནས། ཤིང་ཡག་ཤིང་ཐམས་ཅད་ལྷ་ཤིང་ཤུག་པ་རེད། བྱ་མ་བབས་ཐམས་ཅད་ལྷ་བྱ་ཁུ་བྱུག་རེད་ཟེར། དེ་སྐད་སྙན་ལས་བུ་མོའི་གཤོག་ཡག་རེད་ཟེར། དེ་ནང་བཞིན་གྱི་ཆུ་ལ་བཤད་པ་དེ་རེད་བ་ལེ་རེད། དེ་ནི་རྩྭ་རྩི་ཤིང་ལ་བཤད་པ་རེད། དེ་ཆེ་ཁ་ཕལ་ཆེར་ཕྱིན་གྱི་རེད། རེད་རེད་རེད། དེ་ལ་རི་བོ་ཆེ་ལ་ས་ཆ་དགའ་མོ་ཞིག་མོ་དེ་འདྲ་ཅིག་རེད། རི་བོ་ཆེ་ཀུ་རུ་རི་བོ་ཆེ་ཟེར་དེ་ལ་གཉིས་བཏང་བ་དེ་ལ་རི་ཆེན་པོ་གཅིག་ན་གྱི་ལ་ཅིག་ངོས་བཟུང་ས་ན་ཡོད་རེད་ཅི་འདྲ་ཡོད་ན་ཀྱང་། རེད། ད་དེ་གཙོ་བོ་རི་དེ་ལ་ཕར་ལྟ་གི་ན་དུས་མཐོན་པོ་འོ་མ་རེད་དེ། སྤང་རི་རྫིག་པོ་མ་བྱེད། ལགས་སོ་གི། རི་རྒྱུད་ལྷུན་པོ་རྒྱ་རི་རི་རྒྱུད་ལྷུན་པོ་རྫོང་ན། དང་རི་བོ་ཆེ་གི་གཙུག་ལག་ཁང་ཆེན་པོ་ཆགས་ས་དེ་གི་རྒྱབ་གི་རི་བོ་དེ་ལ། པ་སྣམ་འདྲེས་མ་གི་རི་ཆེ་བ་ལས་དེ་ལ་བརྟེན་ནས་དེ་ནས་རི་བོ་ཆེ་ཟེར་དེ་རི་ཐོགས་ལེ་རེད། ཐོགས་ལ་རྒྱུ་མཚན་འདྲ་དེ་ད་ཅི་དེ་འདྲ་ཅི། རི་བོ་ཆེ་གི་དགོན་ས་དེ་ང་ཡི་རྒྱལ་ཡོང་དུས་སངས་རྒྱས་དབོན་རྫོང་གི་དེ། ཙེ་དེ་སྟག་སྣང་ཡར་ཐང་གི་ཁྲི་རབས་བཞི་པ་དེ་རུ་མ་ཅིག་བླ་མ་རྩ་ཆེན་ཅིག་རེད་ནོ་ལེ་རེད། དེ་གང་གི་ཡོད་ལ་ཕ་ཚུལ་དེ་དེ་ནི་ས་ཆ་སྐོར་ར་ག་ས་ནང་ཆེན་རེད་སྨར་ཁམས་རྒྱ་རྒྱུད་རེད་ས་ཆ་སྐོར་ར་ལ་སོང་ས་རེད། དེ་འདྲ་དེ་ས་ཆ་དགའ་མོ་མ་ཅིག་བདམས་ཏེ་དེ་ན་ལ་དགོན་ས་ཅིག་རྒྱབ། ཆོས་རེད་རིག་གནས་རེད་ལ་སོགས་པ་ཅིག་ཡར་དར་སྤེལ་འདྲ་གཏོང་བསམ་བསམ་བསམ་བློ་དེ་འདྲ་གཏོང་བ་ས་རེད། ད་ས་ཆ་སྐོར་ར་ག་ས་ལུང་པ་མང་པོ་ཅིག་བརྒྱུད་འགྲོ་ནི་དུས་ཐེངས་མ་ཅིག་ལ་རི་བོ་ཆེ་ལ་བཙལ་ཡོད་ས་རེད། རི་བོ་ཆེ་བཙལ་འོང་དུས་དེ་ནི་ས་ཆ་དགའ་མོ་མ་འདྲ་ཅིག་སྤང་ལྗོངས་ཡག་མོ་མ་བ་དང་རི་མཐོན་པོ་མ་འདྲ་བ་དང་། ད་དེ་རིང་ས་ཆ་དགའ་མོ་མ་ཅིག་ལ་ལྷ་དེ་ཞེ་འདྲ་ཅིག་ས་ནང་ནས་ཆེ་དགའ་མོ་མ་འདྲ་རེད་ཟེར། དེ་འདི་ཚོ་ཚོ་བཙལ་འོང་དུས། དེ་ན་ལས་ས་ཆ་དེ་ན་ལས། ལུང་པ་འདྲ་དེ་ག་རྩ་འདི་རི་འདྲ་དེ་ག་རྩ་ལ་དེ་ནི་མ་ཅིག་གཞན་གྱི་མོ་ནི་ཤོག་ཟེར། ཡང་གི། དེ་ན་ཕར་སོང་ད་སྐད་ཆ་ཅིག་དྲི་གི་འདུག་བསམ་ཕ་ཅིག་དེ་འདྲ་རེད་བསམ་འོང་ས་རེད། ལགས་སོ། ད་དམངས་ཁྲོད་ཤོད་རྒྱུ་འདྲ་རེད་ཧོ། རེད་རེད་རེད་རེད། ད་དེ་ན་སྐད་ཆ་དེ་རེད་དྲངས་དུས་དེ་ནི་མ་ཅིག་གཞན་མོ་འདི་ནི་དེ་ན་སོང་སྐད་ཆ་དྲིས། སྐད་ཆ་དྲིས་དུས་དེ་གི་འདོན་ཕ་ཅིག་འདོན་འདོན་དུས། ཆོས་ཀྱི་རྒྱལ་མཚན་ལེགས་པར་འཛུགས་འོ་ཟེར་ཏེ་ཐང་གོ་དེ་སར་ཕོ་བཞག་ལེ་འདུག་དེ་ན་སྐད་ཆ་དྲི་ས་དེ་ན་ད་ལྟ་ལྷོ་ཐོང་ཟེར། དེ་བླ་མ་གི་ས་ནས་དྲིས་ན་ད་རྟེན་འབྲེལ་དེ་ཡག་མོ་མ་ཅིག་རེད་དེ་དྲིས་ཟེར། དེ་ནི་རི་གི་མིང་ལུང་པ་གི་མིང་ཟེར་རེ་སྐད་ཆ་དྲིས་ཟེར། དེ་མ་དེ་གི་ཟེར་ན་འོ་ཐང་འདི་ལ་ཐང་ཡངས་པ་འདི་ལ་ནི་ནས་སྡོམ་ཐང་པོ་ཆེ་ཚོ་ཐང་ཆེན་པོ་རེད། རྒྱ་རི་འདི་ལ་ནི་རི་བོ་ཆེ་ཚོ་རེད། ང་ལ་ནི་ཡེ་ཤེས་མི་བོ་ཆེ་ཚོ་ནི། མི་བོ་ཆེ། འོ་ཆེ་བ། རི་བོ་ཆེ་ཐང་པོ་ཆེ་མི་བོ་ཆེ། འོ་ཆེ་བ་རྣམ་གསུམ་དེ་ན་རེད་ཟེར། ད་དེ་ན་ལ་དགོན་ས་ཅིག་བགྱིས་བགྱིས་ན། སངས་རྒྱས་ཀྱི་བསྟན་པ་དེ་ན་དར་རྒྱས་ཆེན་པོ་ཅིག་འགྲོ་རྒྱུ་རེད་བསམ་བསམ་བསམ་བློ་དེ་རེ་གཏོང་འོང་ས་རེད་བ་པ་ཅིག་དེ་དེ་འདྲ་འདྲ་བའི་དེ་ནི་ཕར་བཤད་ཚུར་བཤད་པའི་དེ་ནི་ར་ཤི་མི་བོ་ཆེ་ཚོ་ཅིག་དེ་གི་ད་རྒྱབ་ཤོག་ཡོག་རྒྱུ་རེད་ཧོ་ཡ། ད་མ་ཅིག་དགོན་པ་རྒྱག་དགོས་ན་དེ་ས་ཆ་གཞན་དག་ཅིག་ནི་མ་ཅིག་དེ་ན་བཙལ་འོང་དུས། འོ་རྒྱབ་ཤོག་རུ་ར་མེད་ན་དེ་དགོན་ས་རྒྱག་དཀའ་མོ་ཡིན་རྒྱུ་རེད་ཧོ་ཡ། ཏག་ཏག་རེད། དེ་དེ་འདྲ་འདྲ་བཟོས་དེ་ན་དགོན་པ་རྒྱག་དགོན་པ་རྒྱག་འོང་དུས་དེ་ནི་ཡ། ས་སྐྱ་ལ་སྐོར་ར་ག་ས་ཡག་མོ་བཏང་དུས་རི་བོ་ཆེ་ཚོ་གི་རི་དེ་ངོ་མ་མ་འདྲ་འདྲ་གི་རི་བོ་ཆེ་འོང་ཟེར། དེ་དེ་རེད་དེ་ནས་དེ་ན་དགོན་ས་དེ་རེད་བཏང་དུས། ཡ། དང་པོ་དགོན་པ་ཆགས། དགོན་པ་ཆགས་དུས་དེ་དགོན་པ་གི་རྩ་ལ་ན་གྲོང་བ་ཆགས། གྲོང་བ་ལ་བརྟེན་ནས་དགོན་པ་འཕེལ་རྒྱས་སོང་། དགོན་པ་ལ་བརྟེན་ནས་གྲོང་བ་འཕེལ་རྒྱས་སོང་། གྲོང་ཁྱེར་ཆེན་པོ་ཆགས་ཟེར། དེ་ཤིང་ཀུ་ཤེས་དང་། ཧོ་རེ་ཤིང་གྲོང་ཁྱེར་ཤིང་ཀུ་ཤེས་ཚོ་གི་དེ་གི་དོན་དག་དེ་དེ་འདྲ་རེད། བཅོམ་ལྡན་འདས་མི་འཁྲུགས་པ་གི་རྡུལ་བྲལ་གི་ཞིང་ཁམས་ཡིན་ཙང་དེ་ས་ཆ་གཙང་མ། ཨོ་སྤང་དེ་ཡི་ཕ་དགའ་མོ་མ། ས་དགྲ་ཆུ་ས་དགྲ་ཆུ་དགྲ་ཟེར་ཡ་ན་མེ་ཏོག་གད་པ་མེ་ཏོག་གྲོག་རོང་མེ་པ་ཟེར་ཡ་ན། ཐ་ན་དེ་ན་ཨོ་རེ་ས་ཆ་དེ་ན་ལས་ན། འབུ་ཕྲ་མོ། སྡིག་པ་ཟེར་ཡང་འདྲ་དེ་མེད་བཟོ་ནས་ཁོང་ཆུ་ནང་དུ་ན་ལ་ཆུ་ཚོ་ཟེར་གྱི་ན་དེའི་ནང་ནས་འབུམ་ཕྲག་ཕྲ་མོ་རིག་རྒྱུ་མ་རྡོ་དྲིལ་གི་ཞིང་ཁམས་ཡིན་ཟེར། དེ་དེ་རེ་ཅན་ལ་བརྩི་ལེ་རེད། དེ་ར་ད་གི་ཁོར་ཡུག་དེ་ན་ཕར་བཏང་དུས་བཀྲ་ཤིས་པ་གི་རི་བོ་དཔེ་ཆ་གི་ན་རི་ཁ་ཤས་ལ་དུང་དཀར་འདྲ་བ། ཁ་ཤས་ལ་རྒྱལ་མཚན་འདྲ་བ་ཟེར། ཁ་ཤས་ལ་པ་ཏྲ་འདྲ་བ་ཟེར་འདྲ། དེ་ནས་ཡོངས་གྲགས་བཟོ་རྒྱུ་དེ་ནི་འཁོར་ལོ་རྩིབས་བརྒྱད་ཟེར་ཡང་འདྲ་བཟོ་ལྟ་འདྲ་ཅིག་ཕ་ན་ལ་སྤུངས་ཀྱི་ཆུ་ཕ་ཁ་ཕ་ན་ལ་མདུན་ཅོག་ཅོག་ཏུ་བཤམས་ཀྱི་ལ་འདྲ་ལྟ་བུ་གི་ཡོངས་གྲགས་བཟོ་ར་ཅེ་བ་ལ་རེད་རེད་རེད། སྤུངས་འཛིན་ཟེར་ཡང་པ་མ་འདྲ་བ་བྱུང་དེ་ཅེ་ཧོ་དེ་ན་རི་འབུ་འདི་ཅེ་བ་དང་ད་ནི་འཁོར་ལོ་རྩིབས་བརྒྱད་ཡིན་པ་ལྟ་བུ་བཟོ་ལྟ་གི་དེ་ཁྱེད་ཀྱི་མོ་ཧོ་ཅེ་ཤེས་ཀྱང་ལས། དེ་རྒན་ལགས་སོང་ན་ད་རུང་རི་བོ་ཆེ་ལ་ཆུ་ནི་ང་ཚོ་མ་འདྲ་བ་ཟེར་འདུག་ག་རེད་རེད་རེད། རི་རྡོ་ཆུ་གཉིས་དེ་ཁ་གྲག་ཐབས་མེད་མོ། ཐབས་ཤེས་ཟུང་འཇུག་ན་ཞིག་ཆུ་ལ་ཡོད་མོ་ཡ་ཅི་རེད་གི། ཡོད་རེད་ཡོད་རེད་རྒན་ལགས། ང་ཚོ་ད་བོད་ཀྱི་ས་ཆ་དེ་སྤྱི་བཏང་གི་ཆུ་ཡི་མཆོག་དེ་ས་ཆུ་མང་པོ་གི་འབྱུང་ཁུངས་རེད་དོ་རེད། ལགས་སོ་གི། ལྷག་པར་དུ་ང་ཚོ་རི་བོ་ཆེ་ལ་ད་གཙང་གསུམ་གྱི་མེ་ཏོག་ལ་ཡིན་ཟེར་གི་ཡོད་རེད་གི། དེ་ན་གཙང་པོ་གསུམ་ཡོད་རེད་གི། ལགས་སོ། ད་མཛེས་པར་ས་སྣོད་ལ་མཛེས་པར་སྤུད་པ་གི་གཙང་པོ་གསུམ། ད་ང་ཚོ་ལ་ཡུལ་ཤུལ་གྱི་ལུང་པ་ནས་བབས་བསྡད་པ་གི་འབྲི་ཆུ་དང་། དེ་ན་གཡས་ཕྱོགས་ནས་སྐད་ཆུ་ཟེར། ད་གཡོན་ཕྱོགས་ནས་ང་ཚོ་སྐྱིད་ཆུ་ཟེར་དེ་འདྲ་ཆུ་ཆེན་གསུམ་གྱིས་སྤུད་དོ་རེད་གི། ད་དེ་མ་ཟད་པ་གི་རི་བོ་ཆེ་ལ་ཆུ་བཟང་པོ་ཡོད་པ། ད་ཡན་ལག་བརྒྱད་ལྡན་གྱི་ཆུ་བོ་ཡང་ཡོད་རེད་གི། ད་ང་ཚོ་གི་ཡན་ལག་བརྒྱད་ལྡན་གྱི་ཆུ་བོ་ཟེར། ད་ལུས་པོ་བདེ་ཐང་འཕྲོད་བསྟེན་ལ་སོགས་པ་ལ་མེད་དུ་མི་རུང་བ་ཅིག་གཙོ་བོ་རེད། ད་ལྟ་རེད་གི། ད་ད་ལྟ་རྒན་ཁོང་གིས་གསུངས་ཀྱི་རི་བོ་ཆེན་པོ་གི་ཞོར་ལ། ད་ང་ཚོ་ཡན་ལག་བརྒྱད་ལྡན་གྱི་ཆུ་བོ་ཅིག་ཡོད་རེད་གི། དེ་ལ་ད་གནའ་སྔ་མོ་གི་གསོལ་ཆུ་ཁ་ཟེར་གི་ཡོད་རེད་གི། གསོལ་ཆུ་ཁ། ཡ། ད་དེ་གཙོ་བོ་ད་རི་བོ་ཆེ་གི་རྒྱན་པ་ནང་སང་ཟེར་རི་བོ་ཆེ་གི་དེ་སོགས་ཀྱི་གསོལ་རྒྱུ་གི་ཆུ་རེད། ལགས་སོ། ད་མིང་ཡང་ད་ལྟ་གསོལ་ཆུ་ཁ་ཐོགས་གི་ཡོད་རེད་གི། དེའི་ཆུ་དེ། དང་རྒྱ་རི་བདེ་མཆོག་ཕོ་བྲང་ཚོ་གི་ད་གི་ར་གི་ནང་ནས་ཚོ་དོན་དུ་ཐོགས་གི། རེད་རེད་གི། ཆུ་དྭངས་མ་དྲང་མོ་ཅིག་ཡོད་རེད། ཆུ་ཞིམ་པོ་དྲང་མོ་ཅིག་ལགས་སོ་གི། རེད། མ་རྩ་རི་དང་རྒྱ་རི་བདེ་མཆོག་ཕོ་བྲང་ཚོ་གི་ད་གི་རྒྱུད་ལ། ཆུ་མགོ་བརྒྱད། ཆུ་མགོ་བརྒྱད་ཡོད་ད་རེད། ཆུ་མགོ་བརྒྱད། ཆུ་དྭངས་མོ་མ་འོ། རེད་རེད་གི། ར་ཆུ་ཚོ་བདུད་དུ་ཐོགས། ཆུ་དྭངས་མོ་དོན་མ། དེ་འདྲ་རེད་གི། ཆུ་ཞིམ་པོ་ཡོད་རེད་ད་དེ། དེ་འདྲ་རེད་གི། ལགས་སོ་ལགས་སོ། དེ་ནི་ཆུ་ཚན་དེ་ར་ལ་ཡོད་མོ་ཡོད་ཀྱི། དེ་ནི་དེའི་ཆུ་དེ་སྤྱི་བཏང་གི་ཡན་ལག་བརྒྱད་ལྡན་ཟེར་ང་ཚོ་གི་གསོ་རིག་གི་གཞུང་ལུགས་ནས་ངོས་བཟུང་ལྟར་ཡོད་རེད་གི། རེད་རེད་རེད། ད་གསོ་བ་རིག་པའི་གཞུང་ལུགས་ཁག་ནས་བཤད་ན་དེ་མ་རིན་པོ་ཆེ་གི་ཡན་ལག་བརྒྱད་ལྡན་ལུས་མེད་ཆུ་གསུངས་རེད་གི། ལུས་མེད་ཆུ་ཟེར་ན་ས་གཏིང་རིང་པོ་ནས་བབས་ཡོང་པ། དབྱར་བསིལ་བ་ཡིན་ལ་དགུན་དྲོ་བ་ཡིན་གསུངས་རེད་གི། དེ་འདྲའི་ཆུ་ཡོད་རེད་གི། ཆུ་དེ་དབྱར་ཁ་རེད་དེ་ཅུང་བསིལ་བའི་ཉམས་སྣང་ཡོད་དོ། དགུན་ཁ་རེད་གི་ཅི། ཚ་བ་རེད། ཚ་བ་འདྲ་དྲོ་འདྲ་རླངས་པ་འདྲ་ཅུང་ཚ་དང་གི། ད་ང་ཚོ་ཆུང་ཆུང་ནས་དེ་ཆུ་དེ་བཏང་ན་ཕོ་བ་ལ་མི་ཟིན་གི་འདྲ། ད་བྱིས་པ་དེ་ཚོ་གི་དུས་རྒྱུན་གཏོང་གི་ཡོད་རེད་གི། དེ་འདྲའི་གི་ཆུ་བཟང་པོ་ད་ཡན་ལག་བརྒྱད་ལྡན་གྱི་ཆུ་བོ་ཅིག་ཡོད་རེད་གི། ད་དེ་ཚོ་རི་བོ་ཆེ་གི་ཆུ་སྣོད་ཀྱི་ནང་ནས་ད་མེད་དུ་མི་རུང་བ་གི་ཆུ་གི་མཛེས་པར་སྤུས་སུ་འདུག་གི། དེ་འདྲ་མང་པོ་ཅིག་ཡོད་རེད་གི། ད་ལྟ་རེད་ད་ལྟ་རེད། ད་དུང་ཡང་ང་ཚོ་རི་བོ་ཆེ་ལ་ད་རང་བྱུང་གི་ཆུ་ཚན་མང་པོ་ཅིག་ཡོད་རེད། རང་བྱུང་གི་ཆུ་ཚན། ཆུ་ཚན། དེ་ཡང་རང་བྱུང་གི་ཆུ་ཚན་དེ་ཚོ་ད་མིའི་འཕྲོད་བསྟེན་ལ་མེད་དུ་མི་རུང་བ་འདྲ་ད་ལྟ་ཆགས་བསྡད་ཡོད་རེད། ལགས་སོ་གི། ང་ཚོ་རི་བོ་ཆེ་གི་ས་ཆ་འདྲ་ཡིན་ན་ད་ནད་བཅོས་པ་ཙམ་མ་ཡིན་པ་འཚོ་བའི་གོམས་གཤིས་འདྲ་སྒོ་ནས་ད་རང་བྱུང་ཆུ་ཚན་བསྟེན་མཁན་ཡོད་རེད་གི། དེ་ཡང་རང་བྱུང་ཆུ་ཚན་གྱིས་མིའི་འཕྲོད་བསྟེན་ལ་མེད་དུ་མི་རུང་བ་ད་ལྟ་ད་ལུས་ཁམས་ལ་སོགས་པ་ཚན་རིག་པ་གི་ཞིབ་འཇུག་བྱས་པ་གི་ནང་ནས་ད་མིའི་ཚེ་སྲོག་ལ་རིང་དུ་གནས་ཐུབ་པ་གི་ད་དེ་རང་བྱུང་ཆུ་ཚན་ལ་ངོས་བཟུང་གི་འདུག་གི། ད་ཁོ་ཚོ་ཟེར་ན་འཇར་པན་དེ་ཚོ་གི་ད་དུས་རྒྱུན་དུ་རང་བྱུང་ཆུ་ཚན་མང་པོ་ཡོད་རེད། དེ་ཆུ་ཚན་དེ་ལུས་པོ་བརྟན་ཆེ་བའི་དབང་གིས་ཁོ་ཚོ་ལ་ཚེ་ཡང་རིང་པོ་ཐོབ་ཡོད་རེད། ཕལ་ཆེར་དེ་ཚོ་ལ་འབྲེལ་བ་ཡོད་རེད་ཟེར་གྱི་འདུག་དེ་མ་ཟད་པ་ང་ཚོ་ལོ་རྒྱུས་ནང་ལྟ་དུས་རྒྱ་ནག་གི་ལོ་རྒྱུས་ནང་ཚོ་ལ་ཡང་ཆུ་ཚན་དེ་མེད་དུ་མི་རུང་བ་ལོ་རྒྱུས་མང་པོ་གཏོང་གི་འདུག་གི། ད་ལྟ་རེད་ད་ལྟ་རེད། རེད་ངོ་མ་རེད། རྒྱ་གི་ལོ་རྒྱུས་ནང་ན་ད་རྒྱ་གི་བཙུན་མོ་དེ་ཚོ་གིས་རང་བྱུང་ཆུ་ཚན་དེ་ཚོ་ལ་ཞུགས་ན། ད་ལུས་པོ་མཛེས་པོ་དང་། ཁ་དོག་ལ་སོགས་པ་པགས་པ་མདོག་གསལ་པོ། དེ་འདྲའི་བསྟན་པ་ཡིན་པ་ཅན་ནི་ཁོ་ཚོ་དུས་རྒྱུན་དུ་རང་བྱུང་ཆུ་ཚན་ལ་ཞུགས་པ་གི་ད་ལོ་རྒྱུས་ཡང་དེ་འདྲ་གསུང་གི་འདུག་གི། དེ་རེད། དེ་འདྲ་ངོ་མ་རེད། འཇིག་རྟེན་ཁམས་ཀྱི་སྐྱེ་དངོས་ཐམས་ཅད་དུ་ཡོད་ཀྱི་མ་རེད། ཡོད་ཀྱི་མ་རེད་གི། དེ་བཟོ་ལྟ་ད་ལྟ་རེད། ད་ལྟ་ངོ་མ་རེད། ང་ཚོ་སྔོན་མ་ཁམས་པ་བརྙན་འཕྲིན་དང་པོ་བཙུགས་དུས་ལ་ང་ཚོ་ལས་ཁུངས་ཀྱི་འགོ་ཁྲིད་ཀྱིས་ཁམས་པ་བརྙན་འཕྲིན་གྱི་ད་བརྗོད་དོན་གསལ་བཤད་ཀྱི་དེ་ན་ཡི་གེ་ཞིག་བྲིས་ཟིན་རེད། དེ་ལ་རྒྱ་ཡིག་གི་དང་པོ་བྲིས་ཟིན་རེད། 雪融大地花开高原 ཟེར་གྱི་བྲིས་ཟིན་རེད། ད་དེ་ང་ཚོ་དང་པོ་མ་ཅིག་བསྒྱུར་དགོས་ཟེར་ཟིན་སྐབས་དེ་དེ་ང་བསམ་ནས་དེ་ཕར་བསྒྱུར་དགོས་ཟེར། ད་ཇི་མ་ཇི་བཞིན་སུ་ཕར་བསྒྱུར་ན་ཡོང་མཁན་ཚ་པོ་ན་ཡི་རེད། དེ་དེ་ང་ཚོས་གངས་ཆུ་ས་ལ་འཐིམ། མེ་ཏོག་སྤང་ལ་བཞད་ཟེར་ནས་ད་དེ་ད་བོད་ཡིག་ལ་ལྟ་ན་ཚོ་བྲིས་ཟིན་རེད། ད་དེ་ལ་ངས་དེ་ར་ར་ང་ད་དང་པོ་ཆུ་དུ་མེད་ན་སྤང་ལ་མེ་ཏོག་ཚོ་བཞད་ས་ཡོད་མ་རེད་ཨ། རེད་རེད། ད་དེ་ཡིན་དུས་དེ་ཤུགས་ཀྱིས་ནས་ཡར་ང་ཚོ་ཁམས་པ་བརྙན་འཕྲིན་དུ་རྒྱ་ཆེ་མང་ཚོགས་བར་གྱི་འབྲེལ་བ་ཡིན་ན་འདྲ། དེ་ལ་ཅི་རེད་དེ། སྤྱིར་བཏང་ཆུ་དང་རི་ཟེར་གྱི་དེ་རྩ་ཆེ་པོ་དེ་ནི་རེད་དེ་འགལ་ཟེར་ཟེར་རེད། ཁམས་རི་བོ་ཆེ་རྫོང་ནི་བོད་ལྗོངས་ཀྱི་ཤར་ཕྱོགས་ཆབ་མདོ་གྲོང་ཁྱེར་གྱི་ནུབ་བྱང་ལ་ཡོད། ཆ་སྙོམས་མཚོ་འཕགས་4000ལྷག་ལྡན། ཡུལ་ཚོ་དང་གྲོང་རྡལ་10། སྲིད་འཛིན་གྲོང་ཚོ་105། མི་གྲངས་60000ལ་ཉེ་བ་འདུག་རྒྱ་ལམ་སྲིད་ཇུས་7དང་294ཡི་སྣོལ་མཚམས་སུ་ཆགས་ཡོད། ལོ་རྒྱུས་ཐོག་སྒ་རི་བོ་ཆེ་དང་མདོ་ཁམས་ཡེ་ཤེས་རི་བོ་ཆེ་སོགས་འབད་སྲོལ་འདུག་ལ། དེ་མཚུངས་བོད་ཤར་སྨད་རིན་པོ་ཆེའི་མུ་ཏིག་དང་བོད་ལྗོངས་ཀྱི་སེང་བལ་རྩིར་ཆུང་བ་ཁམས་པའི་མེ་ཏོག་གླིང་གི་མཚན་སྙན་ཐོབ་འདུག་ དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་བོད་ལྗོངས་ཆབ་མདོ་གྲོང་ཁྱེར་རི་བོ་ཆེ་རྫོང་དུ་སོང་ནས། ས་གནས་དེའི་རིག་གནས་པ་རྒན་བསོད་ནམས་ཆོས་ལྡན་དང་རྒན་རྡོ་རྗེ་རྒྱལ་མཚན་གཉིས་དང་མཉམ་དུ་རི་བོ་ཆེའི་སྣོད་བཅུད་རིག་གནས་སྐོར་ནས་ཁ་བརྡ་བྱེད་ཀྱི་ཡོད་པས། ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། ད་ང་ཚོ་འདི་ལྟ་རྒྱ་ལ་ལྟ་འོང་དུས་ལ་འབྲོག་གི་རྩྭ་རྩི་ཤིང་མང་པོ་ཞིག་རྒན་ལགས་སྨན་པ་རེད། རི་བོ་ཆེ་ལ་རྩྭ་རྩི་ཤིང་གི་ཞིང་ཁམས་འདྲ་ཡིན་གྱི་ར། རེད་རེད་རྒན་ལགས། ད་ལྟ་རྒྱལ་སྤྱིའི་ཁ་ལ་བོད་ཀྱི་གསོ་བ་རིག་པ་ཞིག་སྐད་གྲགས་ཡོད་རེད་རྒན། ལགས་སོ་རྒན། དེ་སྐད་གྲགས་ཡོད་པ་དེ་གི་ནང་དུ་སྤྱོད་རྒྱུ་གི་སྨན་རྫས་དེ་ཡང་ད་ང་ཚོ་གི་བོད་མདོ་མཐོ་སྒང་གི་ས་ཆ་ནས་འབྱུང་གི་རེད་རྒན། ལགས་སོ། དེ་འདྲ་ཡིན་པའི་ཆ་ནས་ང་ཚོ་རི་བོ་ཆེ་ལ་ཡང་སྤྱི་བཏང་གི་སྨན་རྫས་ཕུན་སུམ་ཚོགས་པ་ཞིག་ཡོད་རེད་རྒན། རི་ལ་རྫ་རི་དང་ད་གངས་རི། དེ་ནས་བར་དུ་ནགས་ཚལ་དང་སྤང་ལྗོངས་ལ་སོགས་པ་མང་པོ་སྐྱེ་ཁམས་ཕུན་སུམ་ཚོགས་པ་ཞིག་ཡོད་རེད་རྒན། དེ་ཡོད་པའི་ཆ་ནས་ད་ང་ཚོ་ས་ལ་ད་གསོ་བ་རིག་པའི་གཞུང་ལུགས་ནང་གི་སྤྱོད་རྒྱུ་གི་སྨན་རྫས་རྩ་ཆེན་མང་པོ་ཞིག་ཡོད་རེད་རྒན། དཔེར་ན་ང་ཚོ་གི་ས་ནས་ད་གངྒཱ་ཆང་ཟེར། ཨོ་གཡའ་ལྕེ་མ་ཟེར། བོང་ག་ཟེར། དེ་འདྲ་གི་ད་སྨན་རྫས་རྩ་ཆེན་མང་པོ་ཞིག་ང་ཚོ་མཐོ་སྒང་ས་ཆ་ལ་ཡོད་རེད་རྒན། དེ་ཡོད་པ་དེ་ང་ཚོ་གི་དུས་རྒྱུན་དུ་དཔེར་ན་བོད་སྨན་གྱི་གསོ་བ་རིག་པའི་གཞུང་ལུགས་ནང་ན་སྤྱོད་རྒྱུ་གི་ད་རྩ་ཆེན་གྱི་སྨན་རྫས་ཤིག་རེད་རྒན། ད་དེའི་རྩ་ཆེན་སྨན་རྫས་དེ་ཚོ་ང་ཚོ་གི་དུས་རྒྱུན་དུ་སྲུང་སྐྱོབ་དང་དེ་འདྲ་བཟོས་ཏེ་ད་ལྟ་མར་བར་དུ་ད་ང་ཚོ་གི་བོད་སྨན་ཐམས་ཅད་ཀྱི་ནང་བེད་སྤྱོད་གཏོང་ཐུབ་ཀྱི་ཡོད་རེད་རྒན། ལགས་སོ་རྒན། མ་འོངས་པ་ལ་ཡང་ང་ཚོ་གི་དེ་སྔ་མ་གི་སྨན་པ་ཐམས་ཅད་དང་སྔ་མ་གི་དེ་འདྲའི་སྲུང་སྐྱོབ་བཟོ་བ་ལྟ་བུ་བཟོ་ཐུབ་ན། ད་ང་ཚོ་གི་འགྲོ་བ་མི་གི་ནོར་བུ་ལྟ་བུ་གི་སྨན་རྫས་དེ་ཚོ་བེད་སྤྱོད་གཏོང་ཐུབ་ས་རེད་རྒན། རེད། ད་རེད་རེད། ངོ་མ་རེད། དེ་ད་ཁོང་གི་གསུང་དེ་ནང་བཞིན་ད་རྩི་ཤིང་གི་སྨན་སྡོང་མང་པོ་ཅིག་ཡོད་རེད། གཞན་ཡང་གི་དེ་ནི་ཨོ་ཤིང་གི་རི་དྭགས་ལས་བྱུང་བ་གི་སྨན་རྫས་མང་པོ་ཡོད་རེད། རི་བོ་ཆེ་ལ་དཔེ་ཆ་གི་ན་ཤ་བ། ཤ་བའི་ཁྲག་ར་དང་ཁྲ་མོ་ལ་གི་ཤ་བ་རྫོགས་ཀྱི་དེ་ན་ཤ་བ། ཤ་བ་གླིང་ཟེར་དེ་ན་ཅི་ཡོད་རེད། ཡོད་རེད། མེ་ཏོག་ཡོད་ལ་མ་ཟེར་རི་དྭགས་གཅན་གཟན་ལ་མང་པོ། རི་དྭགས་གཅན་གཟན་མང་པོ། རི་དྭགས་དག་གི་ཤ་བ་དག་གི་ཁྲག་ར་རྫོགས་ཀྱི་དེ་འོ་སྨན་རྩ་ཆེན་ཅན་རེད། ད་ནང་བཞིན་གི་རི་དྭགས་གི་ལྭ་བ་རེད། ལྭ་བ་གི་ལྭ་ཙི་རྫོགས་ཀྱི་དེ་ན་ཟ་འབྲོག་གི་སྨན། མེད་དུ་མི་རུང་བ་ད་ལྟ་བུ་གི་དེ་སྲོག་ཆགས་ལས་བྱུང་བ་གི་སྨན། གཞན་ཡང་གི་རྡོ་ལས་བྱུང་བ་གི་སྨན། དཔེ་ཆ་གི་ན་རྡོ། རྡོ་རྒྱུ་ཞབས་པད་མ་བཟོ་དང་འདྲ་དེ་རྡོ་རྒྱུ་རྡོ་ལེབ་བཟོ་དང་འདྲ་ཅིག་རི་བོ་ཆེ་ལ་འོ་རེ་ཞིག་ཡོད་རེད། དེ་ལྟ་བུ་གི་དེ་ནི་ད་སྨན་རྫས་ཡང་མང་པོ་ཅིག་ཡོད་ལེ་རེད། དེ་ཅི་ད་གང་ལྟར་ན་ལ་ཕྱོགས་དེ་བིན་ཡ་དེ་བས་འདུག་དེ་རི་དེ་ལ་ནི་ཐོན་ཁུངས་ཕུན་སུམ་ཚོགས་པ་ཆེ་ས་ཆེ་འདྲ་ཆེ། ད་ཆེ་ཤོས་བིན་དེ་གང་ལྟར་བོད་ཀྱི་ལུང་པ་གཞན་དག་ལ་དེ་འདྲའི་འོ་ཅི་རེད། དེ་རི་བོ་ཆེ་ལ་མང་བ་འོ་རེད། རེད་རེད། ཡིན་ན་ཡང་ང་ལ་རེད་རེད། ང་རུ་ལ་ད་ས་ཆ་ག་ན་རུ་ལ་མཚོ་སྣུམ་རི་བཙལ་འོང་འདུག་གོ། རེད་རེད། མཚོ་སྣུམ་དེ་ང་ཚོ་ཡང་ངོ་མ་རི་བོ་ཆེ་ཟེར་ཏེ་གནའ་སྔ་མ་གི་རི་ལ་ལྟ་རེ་བཏགས་པ་རེད། དེ་འདི་གི་སྣོད་བཅུད་གི་དེ་ངོ་མ་ཡག་པོ་འདུག་སོགས་ཀྱི་ང་རུ་མཚོ་སྣུམ་ཡག་པོ་བྱུང་ངོ་མ། ཅི་རེད། ཕྱི་སྟོང་ཤེལ་འདི་ས་ཐག་རིང་པོ་རེད་རེད་གི། རེད་རེད་རེད། རེད། དེ་ད་ཕྱི་སྟོང་ཤེལ་འདི་འདྲི་གི་ཡིད་འབྱུང་གང་འདི་རྫ་རི་སྤང་རི་ད་རྩྭ་རྩི་ཤིང་ང་ཚོ་མོ་ཊ་བཏང་ནས་ད་གྲོང་ཁྱེར་ནས་ད་རི་བོ་ཆེ་རྫོང་མཁར་ནས་ཨ་ན་ལ་ཕལ་ཆེར་སྤྱི་ལེ་70 80་གོང་གི་ད་གི། རེད་རེད། ལམ་བར་ལ་ང་ཚོ་ཨ་དགེ་སྤྲེལ་གི་ཐུག་ཞིག་ཨ་ར་ཐུག་ཞིག་བྱ་ཞིག་གི་ཐུག་ཞིག་ད་འདྲ་མི་འདྲ་ཐུག་ཅི་ནི་གོ། ད་རེད་རེད། དེ་འདི་ངོ་མ་འདི་ད་རུང་ཟེར་ན་ཁོ་ཚོ་གི་འདི་ཉེ་འཁོར་ལ་དྲེད་མོང་དེ་འདྲ་ཡོད་རེད་ཟེར། ཨོ་དྲེད་མོང་ཡོད་རེད། དེ་འདྲ་མི་ཟ་ཡི། ད་དེ་ཡིན་དུས་ལ་ང་ཚོ་འདི་ལ་ཆི་ཟིག་རྩྭ་རྩི་ཤིང་ཡེ་ལི་མི་ཚད་དེ་ནི་རི་དྭགས་གཅན་གཟན་བྱ་ཞིག་གི་རེད། བྱ་ཞིག་ཡོད། ལྷག་པར་དུ་གསའ་རྫོགས་ཀྱི་དེ་དང་རྩ་ཆེན་སྤྲ་མོ་རྩི་གི་དང་དེ་གས་ཡོད་ལེ་རེད། ཟ་ཡི་ཡོད་ལེ་རེད། ངོ་མ་རེད། རི་དྭགས་མང་པོ་ལ་ཡ་རི་པ་ལ་ལ། ཁྱེད་མ་ཁ་རི་མ་འགྲོ་གི་འགྲོ་ཕོ་སོང་མ། རེད་རེད་རེད་རེད། དེ་རིང་ང་གི་རླངས་འཁོར་ནང་ཡར་ཙམ་དྲག་ལེ་རེད་མི་སྲིད། ངོ་མ་རེད། ད་ང་ཚོ་ཤམ་བྷ་ལ་གི་ཞིང་ཁམས་ཟེར་རེད། ངོ་མ་ལ་ཕན་ཐག་ལེ་བོ་ཆེ་ཟེར་དེ་ནས་ཟེར་གི་འདུག་རེད་རེད། དེ་རིང་སང་ཉིན་གི་ད་མཛེས་སྡུག་གི་རི་བོ་ཆེ་ཟེར་ཚལ་སེ་ལེ་བོ་ཆེ་ཟེར་ད་ག་ལེ་ཟེར་ན་ཡང་། ད་དེ་རེད། དེ་ལུང་པ་དེ་ག་རེ་ཁོ་ཟེར་དེ་མེད་ན་མེད་ན་ཚོ་ད་ཤི་ད་ད། ངོ་མ་རེད། དེ་ག་ངོ་མ་རེད། བོད་ལྗོངས་ཀྱི་ཤོག་ཧྲི་ཧྲི་རི་ཧྲི་བཟོ་དང་འདྲ་ཚོ་གཙང་གསུམ་གི་མེ་ཏོག་གླིང་ཟེར་རེད། ཨོ། ང་གི་ང་ཚེ་འདྲ་ཡང་མེད་ལ་ན་ཡེ་ཤེས་རི་བོ་ཆེ་སྒ་རི་བོ་ཆེ་དེ་ཡིན་ཚོ། རེད་རེད་རེད། དམངས་ཁྲོད་ཀྱི་ཐོག་ད་ཡི་ཐོག་རེད། དེ་ཡེ་ལ་ཤེས་ཡོན་ཆེན་པོ་འོ་ལེ་མ་རེད། དེ་ག་འདི་རི་དགའ་མོ་ཅིག་ད་ཚོ་སྒ་རི་བོ་ཆེ། རེད་རེད་རེད། ཐོག་ལེ་རེད་ཞིག་རེད་དེ་བཟོ་དང་འདྲ་ཅིག་ད་ལྟ་རེད། ད་ལྟ། ད་ལུང་པ་དེ་ཤི་ས་ནས་དེ་མེད་ད་མོ་མོ་ཤི་དེ་མེད་ཧ་ལས་ཧ་ལས་རེད་ད། རེད་རེད་རེད། རེད་རེད་རེད། ད་རྒན་རྣམ་པ་གཉིས་ཀྱི་ངོ་མ་ཁྱེད་གནས་གི་ཁུ་རུ་ཆོག་ཏུ་དུ་ཅི་བཤད་འོང་དེ་ད་བརྙན་འཕྲིན་ལྟ་མཁན་ཚང་མ་གི་ཨ་ཡེ་ཁ་སང་ཉིན་རི་བོ་ཆེར་ཅི་འགྲོ་གི་ཚ་ཚ་ན་ཡོད་ས་ཡ། ངོ་མ་ཅེ་མ་ཡོང་ད་ཕ་ཆེ་ཟི་ད། མི་ལ་འགྱོད་པ་བྱེད་ཀྱི་དེ་མི་ལ་གཏོང་ཧ་རེད་འདྲི་རེད་སོང་། རེད་རེད་རེད། ཨོ། ཅེ་འོན་ཅི་ད་ས་ག་ལ་གཞན་ཆེར་དེ་ཚེ་ཐག་ར་ཡོང་ཟེར་སོང་། དེ་རེད་དེ་རེད། ད་མི་ཚ་ད་ཧོང་གྲོང་ཁྱེར་ནང་ལ་ད་ཁྱེད་ཚོ་གི་ན་ལས་ཀ་དཀའ་ངལ་ཆེན་པོ། དེ་རེད་དེ་རེད། ལས་ཀ་དེ་ལས་སྒྲིག་ཆེན་པོ་རེད། ས་ལྷོད་ལྷོད་འདྲ་བའི་ཚེ་ལོ་འཁོར་ཨ་འདྲ་སྐྱེ་ཙང་དེ་ལོ་འཁོར་དེ་ད་ཁྱེད་ཚོ་རྒྱ་མ་གནམ་གྲུ་གནམ་གྲུ་འབའ་ཐང་ནས་སོང་འོན་ཅི་ན་རི་བོ་ཆེ་དེ་ཐག་ཉེ་མོ་རེད་དོ་རེད་ཡ། དེ་ཟེར་དུས་ད་རུང་མི་ཟེར་ནས་དཔེར་ན་རི་བོ་ཆེ་ལ་འདི་གི་ལྟར་སྣང་ལུགས་ཁྱད་པར་དུ་ངེད་ཀྱི་རི་བོ་ཆེ་གི་ནོར་ནག་ལ་སོགས་པ་དེ་ད་འཛམ་གླིང་ལ་ཅི་རིགས་ངེད་ཀྱི་གི་སྐད་གྲགས་ཡོད་ཀྱི་དེ་འདྲའི་རེད་རེད། སེམས་རྒྱག་གི། རེད་རེད། ད་ང་ཚོ་ས་ནས་རི་བོ་ཆེ་ནས་དེ་སྲུང་སྐྱོབ་ཡག་པོ་ཅིག་བཟོ་ཐུབ་ན། དེ་རེད་དེ་རེད་དེ་རེད། ད་མ་འོངས་པ་ལ་ད་ང་ཚོ་གི་རྩ་ཆེན་གི་ནོར་བུ་དེ་མི་རབས་རྗེས་མ་ལ་རྩིས་སྤྲད་ཐུབ་ཀྱི་རེད་གི། དེ་རེད། ད་རེད་ད་རེད། ད་སྲུང་སྐྱོབ་བཟོ་རྒྱུ་དེ་ད་རྩ་སྨན་རྩྭ་འདི་འཛོག་གི་དེ་ངོ་མ་གོང་མི་ཚིག་གི་རྩ་ཆེན་པོ་རེད་འདོད་རེད་ད། ཆི་ཟེར་ན་ད་དཔེ་ཆ་གི་ན་རི་བོ་ཆེ་ཁ་ར་བཤད་ན་བོད་ཀྱི་སྨན་པ་དེར་མང་བོ་སྒེར་གྱི་སྨན་པ་ཡིན་ན་འདྲ་གཞུང་གི་སྨན་པ་ཡིན་ན་སྨན་པ་ཧ་ལམ་མང་བོ་འདྲ་མོ་རེད། སྨན་པ་མང་བོ་འདོན་དེ་གཙོ་བོ་ག་ན་ཐོན་ཟེར་ན་དེ་ནི་ས་ཆ་དེ་ན་ལ་སྨན་སྡོང་དེ་གི་ཐོན་ཁུངས་དེ་ཕུན་སུམ་ཚོགས་པ་དེ་རིགས་ཅིག་རེད། སྨན་སྡོང་དེ་དག་མ་རེད་འདུག་དེ་མང་བོ་ཅིག་ཐོག་དེ་རིགས་ཡོད་འདུག་དེ། མང་ཚོགས་ཐམས་ཅད་ནད་པ་ཐམས་ཅད་ལ་ཕན་ཐོགས་ཡག་མོ་ཕན་ཡག་མོ་ཐོགས་ཤོག་དེ་རེད་དེ་རེད། དེ་ལྟར་འདི་སྨན་ཐུམ་སྨན་པ་མང་སྨན་ཐུམ་མང་། རེད་རེད་རེད་རེད། སྨན་རྫས་དག་གི་ད་དེ་ལ་ཐོན་ཁུངས་དེ་ཡག་མོ་མ་རེད་ཟེར་ནས་དེ་རེད་ཟེར་མ། རྩ་ཙི་ཞིག་གི་ལ་སྨན་འདྲི་བྲོ་ཟིག་དེ་ངོ་མ་ངོ་མ་བསྡད་དེ་ག་ད་ང་ཚོ་ལྷང་ལྷང་ཅན་རེད་དེ་ལྷང་གི་འདི་འགྲོ་ལ་མེ་ཏོག་གི་རིམ་གྱིས་ཆ་དེ་ག་ད་རྒན་ལགས་གཉིས་ཀ་ངོ་མ་རི་བོ་ཆེ་གི་རི་རྡོ་ཆེ་གི་ལོ་རྒྱུས་ཡག་མོ་བྱས་ཏེ་ད་མི་བོ་ཆེ་ཟེར་རི་བོ་ཆེ་མི་དང་ལོ་རྒྱུས་ཀྱི་ཐོག་ནས་ལ་ཅིག་ཅིག་ངེད་ཀྱི་ལོ་རྒྱུས་མི་སྣ་ཡིན་ནི་ར་རི་བོ་ཆེ་གི་སྤྱི་ཚོགས་མི་གི་དེ་ངེད་ནི་གི་དགེ་མཚན་ན་ཆེ་ཆེ་ན་ཅི་འདྲ་ཡོད་ད་རྒན་ལགས། རི་བོ་ཆེ་གི་མི་ལ་ད་མི་ཡི་སྒྲ་ཅིག་ཚ་ལེ་རེད། སྤྱིར་བཏང་ནི་མང་ཆེ་ས་མང་ཚོགས་རེད། མང་ཚོགས་ཐམས་ཅད་ཀྱི་དེ་སོ་སོ་ཁག་སོ་སོ་གི་དེ་ནི་ལས་ཀ་དེ་རྒོད་པོ་མ་ལོ་རེ་དེ་སྐྲག་མོ་མ་ལ་སོགས་པ་གི་དེ་ད་རི་བོ་ཆེ་ཡར་རྒྱས་གཏོང་མི་དེ་མི་རེད་ཧོ་གཙོ་བོ། རེད། མི་ནང་ནས་གཞི་རིམ་གི་མང་ཚོགས་ཐམས་ཅད་རེད་ཧོ། དེ་གཙོ་བོ་ཆེ་ཟེར་ན་ད། དེ་ནས་རི་བོ་ཆེ་གི་ས་ཆ་ལ་དེ་གཙོ་བོ་འབྲོག་ལས་ཀྱི་རིག་གནས་ཕུན་སུམ་ཚོགས་པ་དེ་རེད་བ་ལས། ཡ་ཞིང་ལས་ཕུན་སུམ་ཚོགས་པ་ལས། མ་རྩ་རི་བོ་ཆེ་གི་ས་ཆ་འདྲ་བཤད་གི་དེ་ན་འོ་རེད། ཤར་དང་ལྷོ་གཉིས་ཕུ་དམའ་དོ་ལས། ཤར་དང་ལྷོ་གཉིས་དམའ། འོ་ཕུ་དམའ། ནུབ་དང་བྱང་གཉིས་མཐོ། མཐོ། དེ་རེད་རེད་འདུག་དུས། ཕུ་དམའ་ས་གི་ས་ཆུ་ཟེར་ཡ་འདྲ་དེ་ད་ཆུ་བོ་ཐམས་ཅད་ཡ་ན་མ་ཤ་ཆུ་སོ་བ་བམ་འདྲི་ཤོ་རེད་ཆུ་གཙང་པོ་སོང་དེ་ཐམས་ཅད་མ་ན་པ་ཞོན་དུ་ཤོ། དེ་དེ་རེད་དུས་ས་ཆ་གི་བྱེད་ཆུ་ལ་བཏང་ནས་དེ་ནི་འབྲོག་ལས་དང་ཞིང་ལས་དེ་རིགས་ཉེ་ཆུང་བཟོ། དེ་གཙོ་བོ་འདྲ་ན་ཅི་ཟེར་ན་ཡུལ་མ་འབྲོག་ཞིང་ལས་ཀྱི་རིག་གནས་དང་འབྲོག་ལས་ཀྱི་རིག་གནས་གཉིས་མཉམ་ཁེལ་དེ་ཟུང་འབྲེལ་བཟོ་ནས་ཡང་འཕེལ་རྒྱས་གཏོང་། དེ་གཙོ་བོ་དེ་ཅི་ཟེར་ན་ཐོན་སྐྱེད་ཀྱི་འཚོ་བ་ཟེར་ཡང་འདྲ། དེ་ལ་བརྟེན་ནས་བྱུང་བ་དེ་འདྲ་ཅིག་རེད་འདུག་ཏག་ཏག་རེད། དཔེ་ཆ་བཞག་ན་ཨ་ན་ལ་ནུབ་བྱང་གི་ངོས་སུ་བཤད་ན་འབྲོག་པ་ཤས་ཆེ་བ་ཁ་ཤས་ལ་ནི་ཞིང་ཁ་ལག་མཐིལ་ཙམ་མེད་པ་ཡོད་རེད། དེ་མེད་ལ་སོང་ན་མེད་ལ་མང་ཆེ་ས་ཞིང་ཁ་འདི་ནི་མང་རེད། ཕྱུགས་ཟོག་ཚང་ནི་མང་རེད། དེ་ལྟ་བུ་གི་དེ་འདྲ་ཞིང་ལས་ཀྱི་འབྲོག་ལས་ཞིང་ལས་དང་འབྲོག་ལས། མཛོད་ཀྱི་ད་གི་རིག་གནས་དེ་ལ་ན་འོ་སྲོལ་རྒྱུན་གྱི་རིག་གནས་ཁོངས་སུ་དེ། རེད་རེད་རེད། དེ་ལ་རྩ་ཆེན་པོ་རེད་གི། རྩ་ཆེན་པོ་རེད་ཡ། རེད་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 རེད། དེ་ནས་དམག་གི་ངོས་ནས་བཤད་ན་ད་མང་པོ་རེད། ད་དུང་ང་ཚོ་རི་བོ་ཆེ་ལ་ད་རིག་གནས་པ་ཟེར་ན་མི་སྣ་གྲགས་ཅན་དེ་འདྲ་མང་པོ་བྱུང་མྱོང་ཡོད་རེད། ལགས་སོ་གི། ད་ངས་དེ་ནས་དཔེ་མཚོན་ཙམ་བཤད་ན་གི། ཨང་གི། ད་ང་ཚོ་རི་བོ་ཆེ་ལ་བུད་མེད་ཀྱི་སྨན་པ་གྲགས་ཅན་བཟོ་རའི་ཁ་ནས་ལོ་རྒྱུས་ཁ་ནས། ཨོ་ད་ཚེ་ཡོད་ལ་འགྲོ་ནས་མིག་ནད་གཤག་བཅོས་མཛད་མཁན་དེ་ང་ཚོ་ཕ་ཡུལ་རི་བོ་ཆེ་ནས་རེད་གི་ལ། མཁའ་འགྲོ་དབྱངས་ཅན་ལྷ་མོ་ཟེར་ཟེར་གི། མཁའ་འགྲོ་དབྱངས་ཅན་ལྷ་མོ། ད་ང་ཚོ་ཕ་ཡུལ་རི་བོ་ཆེ་ལ་འཁྲུངས་རེད། ལགས་སོ་གི། ཁོང་གི་ཡབ་དེ་ཡང་རྗེ་དྲུང་བྱམས་པ་སྨྱུང་གནས་ཟེར། དེ་ཡང་བཟོ་རའི་ཁ་ནས་ཀྱང་བྱས་རྗེས་ཆེན་པོ་བཞག་མཁན་ཡི་གྲགས་ཆེན་མཁན། དེ་ནས་ལྷ་ས་སྨན་རྩིས་ཁང་གི་ད་ཁྲིད་ལུང་ལ་སོགས་པ་འགན་ཁུར་ནས་ཞུ་མྱོང་རེད་གི། དེ་འདྲ་ཡིན་མཁན་གྱི་ད་བོད་ཀྱི་བཟོ་རའི་གི་སྨན་པ་གྲགས་ཅན་ཚོ་བྱུང་མྱོང་རེད་གི། ཏག་ཏག་རེད་ཏག་ཏག་ད་དུང་དབྱངས་ཅན་ལྷ་མོ་ཁོང་ད་ལྷ་ས་སྨན་རྩིས་ཁང་ནས་མིག་ནད་ཀྱི་གཤག་བཅོས་ཀྱི་ད་བུད་མེད་ཀྱི་སྨན་པ་མཁས་ཤོས་རེད་མེད་ན། ད་གྲགས་ཅན་བུད་མེད་ཀྱི་སྨན་པ་གྲགས་ཅན་བྱས། ཨང་གི། ཁོང་འབྲུག་རྒྱལ་པོ་འཇིགས་མེད་དབང་ཕྱུག་ད་གྱེན་ལོག་འདི། ད་གྱེན་འཚེ་བ་གི་གདན་འདྲེན་བྱེད་རྒྱུ་གི་ད་བོད་ཀྱི་སྨན་པ། ད་རྒན་དབྱངས་ཅན་ལྷ་མོ་ཁོང་རེད་གི། ད་ཁོང་ཡིན་ན་ཡང་ང་ཚོ་སྐྱེས་ས་དེ་ཕ་ཡུལ་རི་བོ་ཆེ་རེད་གི། རེད་རེད་རེད་རེད། དེ་འདྲའི་ལྟ་བུ་གི་རི་བོ་ཆེ་ལ་ད་མི་སྣ་གྲགས་ཅན་མང་པོ་ དེ་ལས་མང་པོ་བ་རེད་ད། རི་བོ་ཆེ་བཏང་བ་དེ་ལ་རི་བོ་ཆེ་ལ་གྲུབ་མཐའ་མང་པོ་འདུག་བ་གི། རྙིང་མ་ནི་འདུག་དགེ་ལུགས་ནི་འདུག་བཀའ་བརྒྱུད་ནི་མང་པོ་འདུག་བ། ད་ཚོ་ཚང་མ་གྲུབ་མཐའ་དེ་གྲུབ་མཐའ་སོ་སོ་གི་སྐབས་དེ་གྲུབ་མཐའ་སྨན་པ་ལ་མཁས་པ་མང་པོ་ མཁས་པ་མང་པོ་ཅིག་བྱོན་ནས་ཡ་ད་ད་ཚེ་བཤད་དུ་དགོས་ན་བཤད་ཚོད་བ་ད་ཁོ་ཚོ་རེད། ཁོ་ཚོ་གི་བཀའ་དྲིན་ལ་བརྟེན་ནས་ད་ལྟ་ང་ཚོ་གི་སྲོལ་རྒྱུན་གྱི་རིག་གནས་མང་པོ་ཅིག་དེ་རྒྱུན་འཛིན་དང་དར་སྤེལ་དུ་ད་ལྟ་ཡིན་ནའང་ང་ཚོ་བྱམས་པའི་ཁ་བརྡ་ལེ་ཚན་ལས་ནས་འདྲ་ཁྲིམས་ཆ་བཙུགས་འགྲོ་དུས་ཆོས་ཀྱི་དེ་སྔོན་ཆད་ལ་ད་སྲོལ་རྒྱུན་གྱི་མཁས་པ་ཚོ་བཀའ་དྲིན་དེ་རེད་གི། རེད་རེད་རེད་རེད། ད་རི་བོ་ཆེ་གི་ནང་བཅུད་ཀྱི་རིག་གནས་ཟེར་འོང་དུས་ན་རྒན་རྣམ་པ་གཉིས་ལྟ་འོང་དུས་ལ་ད་ང་ཚོ་དམངས་ཁྲོད་ཀྱི་རིག་གནས་ཡིན་ན་འདྲ་ལག་ཤེས་ཀྱི་རིག་གནས་ཡིན་ན་འདྲ་ཁྱད་ཆོས་ཡོད་ས་དང་གཙོ་བོ་ན་ག་འདི་ག་འདི་རེད་གི་ད། ཁྱད་ཆོས་ཡོད་ས་མང་པོ་ཅིག་ཡོད་རེད། དེ་གཙོ་བོ་དང་གོང་ལ་བཤད་དེ་ལས་ཀྱི་མི་སྣ། མི་བོ་ཆེ་ལྟ་བུ་གི་མི་མང་པོ་ཅིག་ཨང་གི། ད་ཧོང་ན་གོང་ལ་བཤད་པ་ནང་བཞིན་གྱི་སངས་རྒྱས་དབོན་བཟོ་དང་དགོན་ས་ཐོག་མ་འདང་གི་ཟེར། ཨང་གི། དེ་ནང་བཞིན་གྱི་དེ་ནས་རྒྱ་གྲགས་བོད་གྲགས་དང་བོད་ནང་ཁུལ་ལ་ཡ་གྲགས་བ་དང་གི་དེ་རུང་མི་སྣ་ཁ་ཤས་ཡོད་རེད། ཨང་གི། དཔེ་ཆ་ནས་རྒྱ་ནས་བཤད་ན་ཀརྨ་པ་མི་བསྐྱོད་རྡོ་རྗེ་རྡོ་རྗེ་དེ་སྐུ་ཕྲེང་བརྒྱད་པ་རེད། ཁོང་སྐུ་བལྟམས་ས་དེ་ངའི་གི་ཟམ་ཁ་གི་ཀ་ཏི། ཀ་ཏི་རྡོ་རྗེ་དེ་ས་དེ་ང་སྐུ་འཁྲུངས་རེད། ད་དེ་ནས་མདོ་སྔགས་རིག་གནས་ལ་མཁས་པ་ཆེན་པོ་ཆགས། ཨང་གི། ལྷག་པར་དུ་ཁོང་གི་བརྩམས་ཀྱི་ཐོག་གི་ཐེག་རྩ་ཉི་མ་ཆེན་པོ་རྡོ་རྗེ་དེ་གི་ཐང་ག་བྲི་ལུགས་ཀྱི་རིག་པའི་གཞུང་ལུགས་དང་འབྲེལ་བ་ཅིག་བརྩམས། ཨང་གི། དེ་ཁོང་གི་སློབ་བུ་ཞྭ་སྟོན་ནམ་མཁའ་བཀྲ་ཤིས་རྡོ་རྗེ། བཀྲ་ཤིས་རྣམ་གསུམ་ལ་བརྟེན་ནས་དང་ཀརྨ་སྒར་བྲིས་ཀྱི་དེ་ལོ་ཆེན་པོ་དེ་རིམ་བཞིན་རིམ་བཞིན་མཁས་པ་མང་པོ་ལ་བརྟེན་ནས་དེ་འདྲའི་ཚོ་འོ་རེ་ད་ཆེར་ཟེར་ན་བྱུང་བ་དེ་འདྲ་ཅན་ཡིན་པ། དེ་ནང་བཞིན་གྱི་ཁོང་གི་གསོ་སྦྱོང་བཟོ་བཞིན་དུ་ད་བཤད་ན་ཤོད་ཀྱི་མ་རེད། དཔའ་བོ་གཙུག་ལག་ཕྲེང་བ་རྡོ་རྗེ་ཆེན་པོ་རེད། དེ་ཆོས་འབྱུང་མཁས་པའི་དགའ་སྟོན་ཚོ་ད་ད་ལྟ་ཡེ་གྲགས་ཅིག་བརྩམས་ཡོད་དེ། དེ་ཁོ་རང་གི་སློབ་གྲྭ་སློབ་མ་བཟོ་ད་འདྲ་དེ་རེད་ད། ཨོ། དེ་བོད་ནང་ཁུལ་ལ་ཡེ་གྲགས་བ་དོ་བཟོ་ད་འདྲ་དེ་རེད་ཅན་རེད། དེ་ནས་གཞན་ཡང་གི་བོད་ཨོ་རེད། དཔེ་ཆ་བཞག་ན་རྒྱ་བོད་མི་ལ་ཡེ་གྲགས་བའི་ཚོ་གི་ཨོ། མི་སྣ་ཁ་ཤས་ཡོད་ལ་རེད། དཔེ་ཆ་བཞག་ན་དང་ཙེ་དེ་ལྕགས་ཟམ་དགོན་པ་ནས་ཁྲི་རབས་གསུམ་པ་ལ་དཔལ་ལྡན་རྒྱལ་མཚན་ཚོ་གི་ཐོག་བླ་མ་ཆེན་པོ་ཅིག་ཚ་ལེ་རེད། དེ་ལྟ་གོང་མ་གཡུང་དྲུང་ཡིན་ས་གཡུང་དྲུང་ཡིན་ཤོག་ཆིང་ལང་ཡིན་ཤོག་དེ་གང་དེ་གོང་མ་ཅིག་གི་མི་སྣ་ལ་གདན་དྲངས་ནས་དེ་ནས་གཡུང་ཧི་གོང་ཚོ་གི་དང་དེ་ན་ལ་དགའ་ལྡན་ཞིང་ཆ་ལེན་ཚོ་གི་ཐོག་པེ་ཅིན་ལོ་དོ་གི་བོད་ཀྱི་བོད་ལུགས་ཀྱི་ད་དགོན་པ་བཙལ་ལེ་རོ། དེ་གི་མཁན་པོ་ཐོག་མ་བའི་དེ་ན་སོང་དེ་ན་ལ་ལོ་མང་པོ་བཞུགས་ནས་དེ་ནི་འོ་རྒྱ་བརྒྱུད་ཀྱི་ནང་བསྟན་རེད། བོད་བརྒྱུད་ཀྱི་ནང་བསྟན་རེད། དེ་ལ་ཟུང་འབྲེལ་བཟོས་ནས་དེ་ནི་ ཨོ་རེད། མི་རིགས་མཐུན་སྒྲིལ་རེད། ཆོས་ལུགས་ཡར་རྒྱས་གཏོང་རྒྱུ་རེད། རིག་གནས་རེད། ཕར་ཚུར་འབྲེལ་འདྲིས་བཟོ་རྒྱུ་རེད། དེའི་སྐོར་ག་ས་ལ་འོང་བྱས་རྗེས་ཆེན་པོ་བཞག་ཡོད་འདུག་གི། མི་སྣ་དེ་འདྲའི་སྐྱེ་བ་ལ་རེད། ལགས་སོ་ལགས། གཞན་ཡང་གང་དང་མགར་བླ་མ་ཚོ་གི་དེ་ག་བླ་མ་བྱས་འོང་། ཨང་གི། ཨོ་ད་ཕྱིར་ཟེར་ན་མི་གཞི་གཅིག་གྱུར་དང་མི་རིགས་མཐུན་སྒྲིལ་རེད། གང་ལྟར་ཕྱིར་ཟེར་ན་མི་ཡི་སྒྲ་ཆེན་རྒྱལ་ཚ་ལེ་རེད། དེ་ལྟ་ཡ་ཕྱིར་ཟེར་ན་གཙོ་བོ་རེད། ཨ་ནི་རི་བོ་ཆེ་གི་གཙུག་ལག་ཁང་གི་མདུན་གི་ཡར་མགོན་ཚོ་གི་དེ་དེ་ན་ལ་སྐུ་འཁྲུངས། སྐུ་འཁྲུངས། དེ་ནས་བོད་ནང་རེད། རྒྱ་ནང་རེད། ལ་སོགས་པ་གི་ཡི་སྒྲ་ཆགས་སུ་དང་དེ་དེ་འདྲ་བྱས་འོ་ལ་རེད། དེ་ལྟ་བུ་གི་དེ་ནས་མི་མང་བོ་ཅིག་རེད། གཞན་ཡང་ རེད་རེད་རེད། འདི་ག་ལ་རྫོང་ཆེན་དགོན་པ་དུ་མ་དེ་ཡ་རྫོང་ཆེན་པད་མ་རིག་འཛིན་རྫོང་ཆེན་དེ་ཡ་མཛད་དེ། རི་བོ་ཆེ་རི་བོ་ཆེ་བ་འདི་ལ། རེད་རེད་རེད། རི་བོ་ཆེ་རི་ཆེ་ལ་མི་ཚེ་མི་ཆེ་སུ་གོ། ལགས་སོ། ད་རྒན་ན་མི་བཏང་བ་དེ་རྒན་ལགས་ཀྱི་གསོ་བ་རིག་པ་གི་ད་ནི་ད་རི་བོ་ཆེ་ལ་གསོ་བ་རིག་པ་མང་པོ་ཡོད་ཀྱི་དེ་རྒན་ལགས་གསུང་ས་དེ་རེད། དེ་མ་ཡིན་པ་ད་དེ་མ་རི་བོ་ཆེ་ལ་ས་ཆ་གཞན་པ་དང་མ་འདྲ་བ་རིག་གནས་ཁྱད་ཆོས་དང་དགེ་མཚན་ཡོད་ས་ན་ཅི་འདྲ་ཅི་འདྲ་ཡོད་ད། དེ་འདྲ་ཡོད་རེད་རྒན་ལགས། ལགས་སོ། ང་ཚོ་རི་བོ་ཆེ་འདི་ད་དགོན་པ་དེ་ཆགས་ནས་ལོ་700་ཁ་ལྷག་ས་རེད་སོ། ལགས་སོ། དེ་འདྲའི་དགོན་སྡེ་དེ་ཆགས་ཚར་དུས་དེ་དང་འབྲེལ་བ་གི་ད་བོད་ཀྱི་རིག་གཞུང་དང་བཟོ་རྩལ་ལ་སོགས་པ་མང་པོ་ཞིག་ད་མི་རིགས་དེ་ལ་གནས་བསྡད་ཡོད་རེད་གི། དཔེ་བཞག་ན་ད་ལྟ་བཟོ་རྩལ་ཕུལ་དུ་སོང་བ་གི་རྫས་སྒང་པ་ལྟ་བུ་གི་བཟོ་རྩལ་གྱི་ཞེ་གི་དགོན་པ་གི་ བཟོ་རྩལ་ལྟ་བུ་གི་ཐང་ཀ་དེ་ཚོ་ཡང་ང་ཚོ་གི་མི་རིགས་ཀྱི་རྒྱུན་འཛིན་བྱས་པ་གི་བཟོ་རྩལ་ཅིག་རེད་གི། རེད་རེད་རེད་རེད། ད་དུང་ཡང་ང་ཚོ་ལ་ ངོ་མ་རེད། ངོ་མ་ང་ཚོ་དེ་མང་པོ་ཅིག་ཟེར་གི་འདུག་ཞེ་གི་དགོན་པ་ཟེར་གྱི་དེ་སྔ་མ་གོ་དུ་མྱོང་མེད། ད་མེད་པ་རེད་ཐལ་ཟེར་གྱི། ད་དེ་རི་བོ་ཆེ་ལ་ཡོད་དེ་ཡོད་ད་ཟེར་གྱི་ད་མང་པོ་འདུག་གི་ལ། ད་དང་པོ་ད་རྒྱལ་ཁབ་རིམ་པ་གི་ རེད་རེད་རེད། རིག་གནས་རིག་གནས་ཤུལ་བཞག་དེ་ཚོ་རེད་རེད། ངོ་མ་རེད། དེ་རེད། ལགས་སོ། དེ་ན་ད་ལྟ་ང་གི་ད་རྒྱལ་ཁབ་ད་རྫོང་རིམ་པ་གི་རིག་གནས་སྲུང་སྐྱོབ་ནང་ཡོད་པ་ད་ང་ཚོ་རྩིས་ར་ཡང་ཡོད་རེད་གི། རྩིས། རྩིས་ཡང་ང་ཚོ་རི་བོ་ཆེ་ལ་ད་བེད་སྤྱོད་སྔ་མོ་ནས་གཏོང་གི་ཡོད་རེད། དེ་དུས་གཏོང་དུས་སྤྱིར་བཏང་གི་རྩིས་ར་གི་ནང་ནས་རྒྱ་ནག་གླང་རྩིས་ཟེར་ད་ལྟ་ཞིང་འདི་ཚོ་དང་ས་ཞིང་འདི་ཚོ་དགུན་ཁ་ཡོད་པ་དེ་ཚོ་བརྩི། ད་དེ་དུས་རྒྱ་ཡག་སེང་ཟེར་ན་མཁན་པོ་སེང་ཟེར་ན་དེ་འདྲ་རྩིས་ར་པ་མང་པོ་བྱུང་ཡོད་རེད་གི། དེ་ཚོ་གི་ལྷ་ཁང་གི་སྒོ་འདི་ལ་རྒྱ། དེ་རྒྱ་ཡིན་དེ་ད་ཚོང་བ་གི་དེ་ལ་བལྟས་ནས་ད་ལོ་ད་ས་ཞིང་འདབ་སྔ་དགོས་ད་ཡང་མིན་ན་ཚ་དགོས་ད་ལྟ་རྒྱུ་དང་། ད་འབྲོག་པ་གི་ཨོ་ད་ད་ལོ་སྐར་ཆེན་འཕེལ་ཤ་ད་ད་དེ་འདྲ་ལ་སོགས་པ་བཟོ་ས་བཟང་ངན་དེ་ཚོ་ད་ཐག་གི་ རྩིས་ཡོང་རྩིས་དེ་འདྲ་ལ་ཐོག་སྡིག་པ་ཕབ་ནས་དགོས་འདོད་རྒྱག་རྒྱུ་གི་རྩིས་མང་པོ་ཡོད་རེད་གི། ད་དེ་ཚོ་རྒྱུ་མཚན་བརྩིས་ནས་ ད་དེ་ཚོ་ང་ཚོ་བོད་རང་གི་རེད། རིག་གནས་གི་ནང་སྙིང་བཅུད་ན་དེ་རེད། སྤྱིར་བཏང་ང་ཚོ་གི་ན་རིག་གནས་འདྲ་མི་འདྲ་གཞུང་ལུགས་གི། དེ་ནང་ང་ཚོ་རང་ལ་སྲོལ་རྒྱུན་ཡོད་ཀྱི་གསོ་བ་རིག་པ་གཞུང་། རེད་རེད་གི། རྩིས་ཡག་པོ་གཞུང་། རེད་རེད། དེ་ནས་ང་ཚོ་ད་ལྟ་གི་ལག་ཤེས་ཡག་པོ་གཞུང་དེ་ཚོ་ཚང་མ་བཟོ་ནས་དེ་ད་ལྟའི་གི་དུས་རབས་གི་ནང་ལ་ཁོ་རང་གི་རང་གི་ལྟོ་ཕོ་བ་ཐོག་བཅས་ཐུབ་གི། མི་གི་རང་ཚུགས་ལ་དེ་ནང་ནས་རང་རིན་ཐང་ལ་ངེས་ཐུབ་གི་དེར་ཆོག་གི་འདུག་ཨ་གི། ལགས་སོ་ལགས་སོ་ལགས་སོ། རེད། དེ་ཁོང་གི་གསུང་དེ་ནང་བཞིན་དང་འོ་ན་རི་བོ་ཆེ་དེ་ལ་ཕྱི་སྣོད་བཅུད་དེ་ལ་མཛེས་པོ་འོ་ལས་ནང་གི་རིག་གནས་དེ་ལ་ཕུན་སུམ་ཚོགས་པ་དང་། ལགས་སོ་གི། ཁོང་གསུང་དེ་ནང་བཞིན་དཔེ་ཆ་ཡིན་ན་བཟོ་སྐྲུན་གི་ཆ་ནས་བཤད་ན་རི་བོ་ཆེ་གི་ལྷ་ཁང་ཁྲ་འགྱིང་མ་དེ་དང་རྒྱལ་ཁབ་རིམ་པ་གི་སྲུང་སྐྱོབ་གི་ རིག་དངོས་སྲུང་སྐྱོབ། རིག་དངོས་སྲུང་སྐྱོབ་གི་སྡེ་ཚན་ནང་བཞག་ཡོད་ལེ། དེ་ཞེ་བོ་སྒང་པ་རྫོང་གི་དེ་ན་དང་རྒྱལ་ཁབ་རིམ་པ་གི་རིག་དངོས་ཤུལ་བཞག་རེད། ཤུལ་བཞག་གི་རིག་དངོས་འོ་ད་རེད། གཞན་ཡང་གི་ཁྲ་མོ་ལ་གི་ཤ་བ་ཟས་ཅན་སོ་ས་རྫོང་གི་དེ་རྒྱལ་ཁབ་རིམ་པ་རེད། དེ་ད་ནང་བཞིན་གི་དེ་ནས་འོ་རེད། རང་བྱུང་གི་རིམ་པ་དཔེ་ཆ་ཡིན་ན་འོ་ལྕགས་ཟམ་དགོན་པ་ཟེར་འདྲ། ནི་ཐང་དགོན་པ། ནི་ཏིང་དགོན་པ། ཆོས་ཡག་མ་ཟེར་ཡང་འདྲ། དེ་ནི་གྲོང་ཁྱེར་རིམ་པ་དང་དེ་ནས་རྫོང་རིམ་པ་གི་ རྒྱལ་ཁབ་རིམ་པ་གི་གྲོང་ཚོ་རེད་ལ་རེད། དེ་ནང་གྲོང་ཚོ་ཞིག་པོ་ཡ། དེ་རེད་རེད་དོ་རེད། མང་བོ་ཅིག་རིག་གནས་དེ་ཆ་ནས་བཤད་ན་མང་བོ་ལས། དེ་ནི་གཞན་ཡང་གི་དུས་ཆེན་གི་ཆ་ནས་བཤད་ནའང་དུས་ཆེན་མང་བོ་ཅིག་གཏོང་རྒྱུ་ལ་རེད། དཔེ་ཆ་ཡིན་ན་ད་དུས་ཆེན་འོ་དམངས་ཁྲོད་ཀྱི་དུས་ཆེན་དང་དེ་མང་ཆེ་ས་ཚེ་གྲོ་ལོ་རྗེས་སང་དང་འདྲ་བ་འོ་དོ་རེད་ད། ལགས་སོ། དཔེ་ཆ་ཡིན་ན་ང་སྐད་ཀྱི་དང་རི་པ་དགོན་པ་གི་གླིང་སྒྲུབ་བདེ་ཆེན་རོལ་མོ་རྫོང་གི་དེ་ད་ཁྲ་ལི་གི་འོ་དུས་ཆེན་བྱས་འོ་ལ་རེད། ལགས་སོ་ཡ། པ་དེ་ནས་ཕ་བོང་ས་དེ་ན་བ་ཤ་རྫོང་ལས་བ་ཤ་གི་ཆོས་ཡ་མ་བ་ཤ་གི་རྩེ་དེ་བ་ཤ་དགོན་པ་དེ་ན་ལ་འོ་རེད། འདན་སྲིད་རྫོང་གི་དེ་གི་འོ་གླིང་གི་འདན་སྲིད་གི་གཏོང་རྒྱུན་འཁྲབ་རྒྱུ་དེ་རེད་བྱས་འོ་ལ་རེད། དེ་ཡང་འགྲོ་རྒྱུ་ན་དང་རི་བོ་ཆེ་གི་རྩེ་དེ་ཁྲ་འགྱིང་མ་གི་མདུན་ལ་སྒྲུབ་མཆོད་དུ་བྱས་ཡོད་ཟེར། དེ་ནས་ཡང་འགྲོ་རྒྱུ་ན་དང་ཨ་རི་སྐྱིད་ཆུ་བརྒྱུད་ནས་ཡང་འགྲོ་རྒྱུ་ན་ལྕགས་ཟམ་དགོན་པ་ལ་འོ་ཡ་ཇོ་ཚོ་དུས་ཆེན་ཆེན་པོ་བྱས་ཚེ་རྒྱུ། དེ་དག་ལ་སོགས་པ་གི་དུས་ཆེན་ཡང་མང་བོ་བྱས་འོ་ལ་རེད། དུས་ཆེན་དེ་དག་ལ་བརྟེན་ནས་དེ་ང་ཚོ་གི་གྲོ་ལོ་རྗེས་སང་རིག་གནས་མང་བོ་ཅིག་འཕེལ་རྒྱས་གཏོང་ཐུབ། དེ་རེད་དེ་རེད། རིག་ཆེན་དུས་ཆེན་དེ་དག་ལ་བརྟེན་ནས་དེ་ན་ལ་ཚོང་པ་མང་བོ་ཅིག་འོང་ནས་ཕྱི་ལོགས་དུ་འགྲོ་བ་བཟོ་ཐུབ། མི་རིགས་ཀྱི་མཐུན་སྒྲིལ་རེད། ཡར་རྒྱས་གཏོང་རྒྱུ་རེད། ཕྱི་ལོགས་ཀྱི་མི་སྣ་དག་གི་ད་ཆ་ཟེར་ན་འོ་རེད། ཕུལ་བྱུང་གི་རིག་གནས་ཡིན་ན་འདྲ། སྔོན་ཐོན་གྱི་ལག་རྩལ་ཡིན་ན་འདྲ། དེ་ལ་སློབ་སྦྱོང་བཟོ་རྒྱུ་དང་དེ་ནང་ལོགས་ཀྱི་མང་ཚོགས་ཐམས་ཅད་ལ་བཤད་ཀྱི་འདུག་ན་ཚོང་བྱེད་རྒྱུ་རེད། འོ་རེད། དེ་ལ་སྟབས་བདེ་བཟོ་རྒྱུ་ལ་སོགས་པ་དེ་དགོས་མཁོ་ཆེན་པོ་འོང་ནི་ཞིག་ལགས་སོ་ལགས་སོ། དེ་མང་ཆེ་ས་ལོ་རེའི་གྲ་སྒྲིག་བཟོ་དང་འདྲ། དུས་ཆེན་དེ་དུས་ཚོད་རེ་ལྔ་རེ་ལྔ་ལ་དེ་ལོ་དང་ངེད་ཀྱི་སྒྲུབ་མཆོད་དེ་ལ་ནི་མི་ལོ་700་ཙམ་གྱི་དུས་ཆེན། དུས་ཚོད་འོང་ཙང་། ངོ་མ་ར་ལོ་རྒྱུས་ལོ་རྒྱུས་གི་རེད། ལོ་སོ་སོ། ལོ་མང་པོ་དེ་འདྲ་ཅིག་ནང་ལ། ཨོ་དེ་དང་བ་ལ་ལ་རྒྱུན་འཛིན་ཧ་ལམ་ཧ་ལམ་ཚོ་རྒྱུན་འཛིན་བཟོས་དང་རེད། དེ་ལ་དགོས་མཁོ་ཆེན་པོ་འོང་དེ་ལ། ལགས་སོ་ལགས་སོ། མང་ཚོགས་ལ་ཕན་དྲག་མོ་ཐོགས་ཀྱི་དང་རིག་གནས་འཕེལ་རྒྱས་གཏོང་རྒྱུ་རེད། དཔལ་འབྱོར་ཡར་རྒྱས་གཏོང་རྒྱུ་རེད། ངོ་མ་རེད། དེའི་སྐོར་ར་ག་ས། རེད་རེད་རེད་རེད། ངོ་མ་རེད་ངོ་མ་རེད། ལགས་སོ་ལགས་སོ། རྒན་རྣམ་པ་གཉིས།